འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གིས་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཡུ་ཁུ་རེན་གྱི་ས་ཐོག་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པའི་སྐད་ད་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་ཅིག་ཉི་མ་ཁ་ཤས་ཀྱི་གོང་ལ་ཨ་ནི་ཅིག་ཛ་དྲག་ཇེ་ཆེ་དུ་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དམིགས་བསལ་གྱི་ཕྱི་ཟླ་6་པའི་གི་ཚེས་པ་28་ཁ་རྩང་ཁ་ཉིན་མོ་དེ་ལ་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གྱིས་ར་ཤི་ཡ་གི་དམིགས་བསལ་གྱི་དམག་མི་གི་གནམ་གྲུ་དེ་འདྲ་བཞི་གཏོར་རྒྱུ་དང་དེ་བཞིན་གྱི་ཁི་རི་མི་ཡ་ནང་ལ་ཡོད་པའི་གི་དམིགས་བསལ་གྱི་གནམ་གྲུ་བབས་ཚུགས་ཟེར་ན་མི་འདུག་དེ་ནས་ཨ་ནི་ཅིག་ཐེམ་བུ་དང་གནམ་གྲུ་དེ་འདྲ་གསུམ་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཁ་རྩང་ཕྱི་ཟླ་6་པའི་གི་ཚེས་པ་29་ཉིན་མོ་དེ་ལ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་ཀྱི་དྲག་རྒོལ་ཆེད་དུ་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ད་2022་ཕྱི་ཟླ་2་པའི་གི་ཚེས་པ་24་ཉིན་མོ་དེ་ལ་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཐོག་ལ་བཙན་འཛུལ་བྱས་པ་རེད་པ། དེ་ཡིན་ཙང་པ་ད་དེ་ནས་བཟུང་ད་ལྟ་གི་བར་དུ་ལ་དྲག་རྒོལ་བྱུང་མ་མྱོང་བ་གི་ཆེས་དྲག་རྒོལ་ཆེས་ཆེ་ཤོས་ཀྱི་ད་གནམ་ནས་དྲག་རྒོལ་ཟེར་གི་རེད་པ། ས་ཐོག་ནས་མ་རེད། ད་མཚོ་ཐོག་ནས་མ་རེད། གནམ་ནས་གནམ་དམག་གི་དྲག་རྒོལ་ཟེར་གི་རེད་པ། ད་དཔེར་ན་ཅིག་འབར་མདེལ་དང་འཕུར་གྲུ་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་དེ་ཆེས་ཆེ་ཤོས་ཀྱི་ཡིན་པ་ལ་དེ་འདྲའི་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་རེད། ད་འོ་ན་ཆེས་ཆེ་ཤོས་ཡིན་པ་དེ་ག་འདྲ་གི་ཐོག་ནས་བཤད་གི་ཡོད་རེད་ཟེར་ན། གཙོ་བོ་དེ་ད་རེས་དྲག་རྒོལ་བྱེད་རྒྱུ་དེ་དམིགས་བསལ་གྱི་ད་གནམ་དམག་གི་འབར་མདེལ་གཡུག་རྒྱུ་དང་འཕུར་གྲུ་གི་གྲངས་ཀ་མང་ཤོས་ཀྱི་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་དྲག་རྒོལ་ཆེས་ཆེ་ཤོས་ཀྱི་རེད་ཟེར་བ་འདི་གི་ཐོག་ནས་གྲངས་ཀ་གི་ཐོག་ནས་བཤད་བསྡད་པ་ཅིག་རེད་འདུག་མ་གཏོགས་པའི་གི་འདི་ད་དྲག་རྒོལ་དེ་འདྲ་བྱས་ནས་ཡུ་ཁུ་རེན་གྱི་ས་ཆ་མང་པོར་གཏོར་རྒོལ་གཏོང་རྒྱུ་དང་མི་མང་པོ་བསད་རྒྱུ་ད་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཆེས་ཆེ་ཤོས་ཡིན་པ་ཟེར་གི་རེད་པ། ས་ཆ་གཏོར་རྒོལ་གཏོང་རྒྱུ་དང་མི་བསད་རྒྱུ་དེ་གི་ཐོག་ནས་རེད་མི་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་དམིགས་བསལ་གྱི་འཕུར་གྲུ་གི་ཐོག་ནས་བཤད་ན་འཕུར་གྲུ་གི་གྲངས་ཀ་ག་ཚོད་ཙམ་ཅིག་རེད་ཟེར་དུས་ཙམ་པ་འཕུར་གྲུ་ད་ལྟ་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན་འཕུར་གྲུ་གི་གྲངས་ཀ་དེ་འཕུར་གྲུ་477་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལས་འབར་མདེལ་གྱི་རིགས་འདྲ་ཡིན་ན་འབར་མདེལ་རིགས་60་ཙམ་ཅིག་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་འཕུར་གྲུ་གི་ནང་ལ་ཡིན་ན་རེད། འབར་མདེལ་གྱི་ནང་ལོགས་ལ་ཡིན་ན་རེད། ཡང་ཁོ་རང་ཚོ་ནང་གསེས་ཀྱི་ཅི་ཟེར་གི་རེད་གོ་དབྱེ་བ་འདྲ་མི་འདྲ་དེ་འདྲ་ཡོད་རེད་པ། ད་ཁ་ཤས་ནུས་པ་ཆེན་པོ་ཡོད་མཁན། རྒྱང་རིང་པོ་འགྲོ་ཐུབ་མཁན། ནུས་པ་ཆེན་པོ་གཏོར་རྒོལ་གཏོང་ཐུབ་མཁན། ད་ཁ་ཤས་ཡིན་ན་ཡང་ཆུང་བ་དེ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲའི་རིགས་འདྲ་མི་འདྲ་ཡོད་དེ་ལས་རེད། དེ་ཡིན་ཙམ་པ་འབར་མདེལ་དང་འཕུར་གྲུ་གཉིས་ཁྱོན་བསྡོམས་པ་ཡིན་ན་537་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གྲངས་ཀ་གི་ཐོག་ནས་བཤད་ན་ད་རེས་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་འདི་འདྲ་ཡིན་ན་ད་ཅིག་ཡུ་ཁུ་རེན་གྱི་ས་ཐོག་ལ་ར་ཤི་ཡ་གིས་ཆེས་ཆེ་ཤོས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་གནས་ཚུལ་སྤེལ་བ་ཞིག་པ་ཡིན་ན་ད་འཕུར་གྲུ་477་ནང་ལོགས་ནས་475་ཙམ་གྱིས་ཁོ་རང་ཚོ་གི་ད་ནུས་མེད་གཏོང་ཐུབ་ཡོད་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ར་ཤི་ཡ་གི་ཡིན་ན་ད་ཅིག་འཕུར་གྲུ་ཕལ་ཆེ་བ་དེ་དྲག་རྒོལ་ཏག་ཏག་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་ཨ་ནི་འབར་མདེལ་གྱི་ཐོག་ནས་བཤད་པ་ཡིན་ན་ད་འབར་མདེལ་དེ་དམིགས་བསལ་གྱི་ད་གྲངས་ཀ་དེ་60་ཐམ་པ་ནང་ལོགས་ནས་39་ཙམ་གྱིས་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་བསྡད་འདུག་སྟེ། ཡིན་པ་ཡིན་ནའི་ད་དེ་ར་ཤི་ཡ་གི་གནས་ཚུལ་གྱི་ཐོག་ནས་ཡང་ད་གྲངས་ཀ་དེ་མ་ཡིན་པ་གཞན་པ་ཅིག་བཤད་གི་ཡོད་པ་ཟེར་བ། ཁོ་རང་ཚོ་གིས་བཤད་པ་ཡིན་ན་འབར་མདེལ་གྱི་གྲངས་ཀ་མང་ཆེ་བ་དེ་གི་དྲག་རྒོལ་ཏག་ཏག་བྱེད་ཐུབ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་ནས་རྒྱལ་ས་གི་ས་ཆ་དེ་ག་བ་ག་བ་གཙོ་བོ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ས་ཆ་དེ་གི་མིང་ལ་ལི་ཝིབ་ལབ་ཡ་འདྲ་དང་ཨ་ནི་མི་ཁོ་ལེ་ཝ་ལབ་ཡ་འདྲ་དང་ཨ་ནི་ཆེ་ཁ་སི་ལབ་ཡ་འདྲ་དང་ཛ་པོ་རི་ཤ་ཟེར་ཡ་འདྲ་དང་དེ་བཞིན་གྱི་ཨ་ནི་ཁེ་མ་ཅུག་ལབ་ཡ་ད་ས་ཆ་དེ་ཚོ་གཙོ་བོ་ཡིན་པ་ཅིག་བཤད་གི་འདུག་དེ་ཚོ་ལ་རྒྱབ་ནས་ད་མི་མང་པོ་ཤི་རྨས་བཏང་ཡོད་པའི་གི་གནས་ཚུལ་འདུག་སྟེ། ཡིན་ནའི་གྲངས་ཀ་ངེས་ཅན་གྱི་ད་ལྟ་གི་མི་འདུག་དེ་བཞིན་གྱི་ཨ་ནི་ཁང་པ་དང་དེ་འདྲ་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། ད་དེ་འདྲ་གི་ཐོན་བསྡད་ཤག་ད་དེ་འདྲ་ཡིན་རྒྱུ་རེད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ཅིག་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་གནམ་དམག་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ཨ་ནི་ད་ཚབས་ཆེན་དྲག་རྒོལ་ཚབས་ཆེན་འདི་འདྲ་གི་འོག་ལས་ཨ་ནི་གཏོར་རྒོལ་དེ་འདྲ་ད་ཅིག་ཚབས་ཆེན་མི་གཏོང་ཟེར་ཡ་དེ་ད་ཅི་ཟེར་གི་རེད་གོ་ཡོང་མི་སྲིད་པ་འདྲ་གནད་དོན་དེ་འདྲ་ཅིག་རེད་བསྡད་དུས་ད་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་གནས་ཚུལ་མང་པོ་ཐོན་བསྡད་པ་རེད། དཔེར་ན་ད་ཁང་པ་ཁང་བརྩེགས་ཅན་དང་དེ་ནས་ཅིག་ཚོང་ཁང་དང་ད་དེ་འདྲ་གི་ཐོག་ལ་གཏོར་རྒོལ་གཏོང་རྒྱུ་དང་། ད་མང་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཆེས་ཆེ་ཤོས་ཅིག་ཡིན་པ་དང་། ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ཁ་རྩང་ཁ་ཉིན་མོ་ར་ཤི་ཡ་གི་གནམ་དམག་དེ་འདྲའི་གཏོར་རྒོལ་གཏོང་བའི་རྒྱུ་མཚན་དེ་ནི་དེའི་གི་དགྲ་ལན་ཚུལ་དུ་ཟེར་ན་མི་འདུག་ཨ་ན་དེའི་ད་ར་ཤི་ཡ་གི་ད་རེས་དྲག་རྒོལ་ཆེས་ཆེ་ཤོས་ཤིག་ཟེར་རྒྱུ་ར་དེ་འདྲ་ཅིག་རེད་ནི་རེད། ད་ཕྱོགས་གཞན་ནས་བཤད་ན་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་གྲོས་མོལ་ཡོང་རྒྱུ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་དེ་ཡིན་ད་ཕྱོགས་མང་པོ་ཅིག་ནས་བལྟ་བ་ཡིན་ན་བརྒྱ་ཆ་མང་བ་དེ་ད་ཅིག་དམག་འཁྲུག་མཚམས་འཇོག་གི་སྐད་ཆ་དེ་བྱུང་ན་རེད་མ་གཏོགས་པའི་གི་ད་དོན་སྙིང་ལྡན་པ་གི་དེ་སྔོན་བྱུང་ཡོད་མ་རེད་ལ། ཨ་ནི་མ་འོངས་པ་ལ་ཡོང་རྒྱུ་མེད་པའི་གི་ད་ད་ལྟ་འགྲོ་བཞིན་པའི་གི་དམག་འཁྲུག་དེ་གི་ར་སྤྲོད་ཆེན་པོ་བྱས་པའི་གི་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་གཞན་པ་གནས་ཚུལ་ཅིག་ག་རེ་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་གི་དེ་སྔོན་ད་དམིགས་བསལ་གྱི་འབར་མདེལ་མ་འབྱོར་ཚར་གི་ད་རེས་ད་ཕྱི་ཟླ་6་པའི་གི་ཚེས་པ་30་དེ་རིང་ཉིན་མོ་དེ་ལ་དམིགས་བསལ་གྱི་འབར་མདེལ་ཅིག་ཡུ་ཁུ་རེན་གྱི་ས་ཐོག་ལ་ཆེས་ཐོག་མ་འབྱོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ས་ཆ་དེ་ག་ན་རེད་ཟེར་དུས་ཙམ་པ་ཌི་ནི་ཕུ་རོ་ལབ་ཡ་ཅིག་མི་འདུག་ད་སྔོན་མ་ནས་ཁོ་གཉིས་བར་རྙོག་དྲ་ཆེན་པོ་ས་ཆ་དེ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ས་ཆ་དམིགས་བསལ་ད་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་བ། དེ་དུས་ཙམ་པ་ད་དེ་གི་ཐོག་ལ་ཡུ་ཁུ་རེན་གི་ས་ཐོག་འདི་གི་ཐོག་ལ་ར་ཤི་ཡ་གི་དམག་གི་དཔུང་འཇུག་དེ་སྔོན་མ་ནས་བྱེད་ཐབས་མང་པོ་བྱས་ལེ་རེད་དེ། ཡིན་པ་ཡིན་ནའི་བཙན་འཛུལ་བྱེད་རྒྱུ་དང་བཙན་བཟུང་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་རེད། དེ་དུས་ཙམ་པ་ད་རེས་ཀྱི་ཌི་ནི་ཕུ་རོ་ཟེར་ཡ་གི་ས་ཆ་འདི་གི་ཐོག་ལ་ཨ་ནི་ཡུ་ཁུ་རེན་གི་གནམ་དམག་གི་དྲག་རྒོལ་གི་འོག་ནས་ཨ་ནི་ཅིག་དམིགས་བསལ་གྱི་འབར་མདེལ་ཐོག་མ་དེ་བརྒྱབ་ནས་ད་དེའི་ནང་ལོགས་ནས་ཁོ་རང་ཚོ་གི་དམག་གི་དཔུང་འཇུག་དེ་དངོས་སུ་བྱེད་རྒྱུ་ཡིན་པ་ལ་ད་དམག་མི་ཧ་ལས་པ་མང་པོ་ཅིག་ད་ཚོ་ཕྱོགས་ལ་འགྲན་འཇོག་བྱེད་ཀྱི་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཞན་པ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་གནམ་དམག་དེ་འདྲ་འགའ་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་བྱེད་ཡ་གི་འགྲོ་བའི་སྐབས་སུ་གི་དེ་འདྲའི་གི་ཐོག་ལ་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་གནམ་དམག་དེ་འདྲ་ལ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་དྲག་རྒོལ་བྱས་ནས་སྐབས་དེ་དུས་ཨ་ནི་F-16་ལབ་ཡ་གི་ད་ཨ་མི་རི་ཀ་གི་བཟོས་པའི་གི་དམིགས་བསལ་གྱི་དམག་གི་ད་གནམ་གྲུ་དེ་འདྲ་ཅིག་ཡུ་ཁུ་རེན་ལ་ད་དམིགས་བསལ་གྱི་སྤྲད་ཡོད་རེད་བ། དེ་འདྲ་ཡིན་ན་གཙོ་བོ་དེ་ད་དེ་ཐོག་མར་སྤྲད་རྒྱུ་དེ་འདྲ་ཡིན་ན་2024་ལོ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་སྲིད་གཞུང་དེ་གི་འོག་ནས་སྤྲད་བསྡད་པ་དེ་འདྲ་ཅིག་ཆགས་རེད། ཡིན་པ་ཡིན་ན་དེ་ག་ཚོད་ཙམ་ཅིག་སྤྲད་ཡོད་མེད་དེ་ག་ཚོད་ཙམ་ཅིག་དམག་གི་ཐོག་ལ་བེད་སྤྱོད་གཏོང་ཡོད་མེད་དེ་གནས་ཚུལ་ཞིབ་ཕྲ་ཅིག་ཡོད་མ་རེད། ད་དེ་ཚོ་གསང་བ་གི་གནད་དོན་ཡིན་དུས་མང་པོ་ཅིག་གནས་ཚུལ་ཏག་ཏག་ཅིག་རག་གི་མི་འདུག་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་སྤྲད་འཇོག་གི་F-16་ལབ་ཡ་གནམ་གྲུ་དེ་འདྲ་ཅིག་ལ་ར་ཤི་ཡ་གི་དམིགས་བསལ་གྱི་ད་གནམ་དམག་སྲུང་སྐྱོབ་ཚན་པ་གི་དྲག་རྒོལ་བྱས་ནས་འདི་གི་ད་ཆི་ཟེར་གི་རེད་གོ། གནམ་གྲུ་གཏོང་མཁན་དེ་བསད་ཡོད་པ་དང་གནམ་གྲུ་དེ་ཨ་ནི་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་གནམ་གྲུ་གཏོང་མཁན་དེ་འདྲ་ཡིན་ན་ཁོ་རང་གི་མིང་ལ་མཱ་ཁི་སིམ་ཨུ་སི་ཏི་མཱ་ཁོ་ལབ་ཡ་ལོ་32་ཡིན་པའི་གི་མི་ཞིག་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་ད་རེས་ར་ཤི་ཡ་གི་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་ཅིག་གནམ་གྲུ་དེའི་གཏོར་བ་དང་ཨ་ནི་ཁོ་རང་ཡང་བསད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་ད་རེས་ཀྱི་གནམ་གྲུ་གཏོར་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཐེངས་མ་གསུམ་པ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་སྔོན་མ་ཐེངས་མ་གཉིས་ར་ཤི་ཡ་གི་གཏོར་ཚར་འཇོག་ཟེར་གི་རེད་བ། ད་ད་རེས་དེ་འདྲ་ཡིན་ན་ཐེངས་མ་གསུམ་པ་དེ་དམིགས་བསལ་གྱི་F-16་ཨ་མི་རི་ཀ་གི་བཟོས་པའི་གི་ཐོག་རྒོལ་གི་གནམ་གྲུ་ཟེར་གི་རེད་བ། དེ་དེ་འདྲ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ན་ཨ་ནི་ཡུ་ཁུ་རེན་ལ་དང་པོ་ཉིད་ནས་དམག་གི་དམིགས་བསལ་གྱི་F-16་ལབ་ཡ་གནམ་གྲུ་དེ་འདྲའི་ཐོག་རྒོལ་བྱེད་ས་གི་དེ་འདྲའི་མང་པོ་མེད་ནི་རེད། ད་དེ་སྒང་ནས་ད་རེས་ར་ཤི་ཡ་གི་འདི་འདྲའི་གཏོར་རྒོལ་གཏོང་རྒྱུ་ཡིན་དང་མ་ཟད་པའི་གི་ད་དམིགས་བསལ་གྱི་ཁ་ལོ་པ་དེ་བས་བསད་རྒྱག་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཧ་ཅང་གི་གྱོང་གུད་ཆེན་པོ་དང་ཕམ་ཁ་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་དེ་ཁོ་རང་ཚོ་གི་ཡང་རྒྱལ་ཁ་དང་བྱས་རྗེས་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་ཁོ་གཉིས་ཕྱོགས་གཉིས་ཀ་ནས་ཀྱི་ཞི་འགྲིག་འོང་རྒྱུ་ཐེངས་མ་གསུམ་པ་དེ་ཐད་ཀར་ཞི་འགྲིག་འོང་རྒྱུ་དེ་བཤད་ནི་ལས་རེད་དེ། ད་དོན་དངོས་ཀྱི་ཐོག་ནས་གནས་སྟངས་ག་རེ་བྱུང་གི་ཡོད་མེད་ཁོ་གཉིས་བར་དུ་ད་ལྟ་ཅིག་ལྟ་བ་ཡིན་ན་དམག་འཁྲུག་དེ་ཛ་དྲག་ཇེ་ཆེ་ནང་འགྲོ་བཞིན་པ་རེད་མ་གཏོགས་པའི་གི་དམག་འཁྲུག་མཚམས་འཇོག་འོང་རྒྱུ་དང་དེ་འདྲ་གི་རྣམ་པ་གང་ཡང་ཅིག་ཐོན་གྱི་མེད་པའི་གི་ཐོག་ནས་ཛ་དྲག་གི་ཐོག་ནས་ད་ཅིག་དམག་འཁྲུག་རྒྱག་བཞིན་པ་དང་དམིགས་བསལ་གྱི་ད་ཁ་རྩང་ཡིན་ན་ར་ཤི་ཡ་གི་ཅིག་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ད་ཅིག་དྲག་རྒོལ་ཆེས་ཆེ་ཤོས་དེ་གནམ་དམག་གིས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།